༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྷོ་ཀོ་རི་ཡའི་གཞུང་འཛིན་དམངས་གཙོ་ཚོགས་པར་རྒྱལ་ཡོངས་འོས་བསྡུའི་ཁྲོད་ཡང་བསྐྱར་རྒྱལ་ཁ་ཐོབ་པར་འཚམས་འདྲི་བསྩལ་ཡོད་པ། ཏོག་དབྱིབས་ནད་ཡམས་ཀྱི་གོད་ཆག་བྱུང་བ་ཚང་མ་རྒྱ་ནག་དམར་ཤོག་ཚོགས་པར་འགན་ཡོད་པ་ཨོ་སི་ཀྲོ་ལི་ཡའི་ཝ་ག་ཝ་ག་གྲོང་སྡེ་ལས་ཁུངས་ཀྱིས་སྐྱོན་བརྗོད་བྱས་ཡོད་པ། རྒྱ་གར་ལྷོ་ཕྱོགས་ཁུལ་གྱི་དགོན་སྡེ་གྲྭ་ཚང་དང་གཞིས་ཆགས་ཁག་ནས་རྒྱ་གར་དབུས་སའི་ཏོག་དབྱིབས་ངལ་སེལ་ལས་གཞིར་ཞལ་འདེབས་སྒོར་ས་ཡ་20་ལྷག་ཕུལ་ཡོད་པ། དེ་རིང་བོད་རྒྱལ་ལོ་2147་རབ་གནས་ལྕགས་བྱི་ལོའི་བོད་ཟླ་2་པའི་ཚེས་26། ཕྱི་ལོ་2020་ཟླ་བ་4་པའི་ཚེས་18་རེས་གཟའ་སྤེན་པ་རེད། བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་སྙན་སྒྲོན་མ་ཞུས་གོང་། རྒྱལ་སྤྱིའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་ཨུ་རྒྱན་བསྟན་འཛིན་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྷོ་ཀོ་རི་ཡའི་གཞུང་འཛིན་དམངས་གཙོ་ཚོགས་པར་རྒྱལ་ཡོངས་འོས་བསྡུའི་ནང་སླར་ཡང་རྒྱལ་ཁ་ཐོབ་པར་འཚམས་འདྲི་བསྩལ་གནང་མཛད་འདུག། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇིན་ཡིན་ལ་ཡུལ་དེའི་འོས་བསྡུའི་ནང་སླར་ཡང་རྒྱལ་ཁ་ཐོབ་པར་འདི་ཚེས་16་ཉིན་འཚམས་འདྲི་བསྩལ་གནང་མཛད་ཡོད་པ་དང་། འཚམས་འདྲིའི་ནང་བཀུར་འོས་མུན་ཇིན་ཡིན་ལགས་ཀྱིས་དབུ་ཁྲིད་པའི་ཆབ་སྲིད་ཚོགས་པར་ཉེ་དུས་ཡུལ་དེའི་རྒྱལ་ཡོངས་གྲོས་ཚོགས་ཀྱི་འོས་འདེམས་ཁྲོད་རྒྱལ་ཁ་ཐོབ་པར་འཚམས་འདྲི་དང་མཉམ། ཁྱེད་ཀྱིས་ཀོ་རི་ཡའི་ཕྱེད་གླིང་དུ་ཞི་བདེ་བསྐྲུན་ཐབས་སུ་ཐུགས་ཁུར་ཆེ་བཞེས་གནང་བར་བསྔགས་བརྗོད་ཞུ་འདོད་བྱུང་ཞེས་དང་། ཀོ་རི་ཡའི་མི་མང་གིས་ཁྱེད་ལ་བཅིངས་པའི་རེ་འདོད་ཇི་བཞིན་ཁྱེད་ཀྱིས་མུ་མཐུད་ནས་ཞི་བདེའི་ལམ་ནས་སྙེག་པར་ངོས་ལ་གདེང་སྤོབས་ཡོད་ཅེས་བཀའ་གནང་འདུག། དེ་བཞིན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉེ་བའི་ཟླ་ཤས་རིང་འཛམ་གླིང་ཁྱོན་ཡོངས་ཀྱི་ཏོག་དབྱིབས་ནད་ཡམས་ལ་གདོང་ལེན་གནང་དགོས་པའི་ཛ་དྲག་གི་གནས་སྟངས་འདི་འདྲའི་སྐབས་སུ་ཁྱེད་ཀྱི་དབུ་ཁྲིད་འོག་ཀོ་རི་ཡའི་ནང་ཏོག་དབྱིབས་ནད་ཡམས་འགོག་བཅོས་ཐད་དབུ་ཁྲིད་ཀྱི་ནུས་པ་བཏོན་ནས་གཞན་ལ་དཔེ་མཚོན་སྟོན་པའི་གོ་སྐབས་འདི་བརྒྱུད་ནས་ཁྱེད་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ་ཞེས་བཀའ་སྩལ་ཡོད་འདུག། ད་རེས་ཏོག་དབྱིབས་ནད་ཡམས་ཀྱི་གོད་ཆག་བྱུང་བ་དེ་ཡི་འགན་འཁུར་ཚང་མ་རྒྱ་ནག་དམར་ཤོག་ཚོགས་པར་ཡོད་པ་ཨོ་སི་ཀྲོ་ལི་ཡའི་ཝ་ག་ཝ་ག་གྲོང་སྡེ་ལས་ཁང་ནས་སྐྱོན་བརྗོད་བྱས་འདུག། ཨོ་སི་ཀྲོ་ལི་ཡའི་ཝ་ག་ཝ་ག་གྲོང་སྡེ་ལས་ཁུངས་ཀྱིས་རྒྱ་ནག་ཁུན་མིང་གྲོང་ཁྱེར་དང་སྤུན་སྲིང་གི་འབྲེལ་བ་བཅད་པ་མ་ཟད། ད་རེས་ཏོག་དབྱིབས་ནད་ཡམས་ཁྱབ་གདལ་ལ་བརྟེན་ནས་མི་མང་པོ་འདས་གྲོངས་སུ་ཕྱིན་པ་དང་དཔལ་འབྱོར་གྱི་གྱོང་གུན་ཆེན་པོ་ཕོག་པའི་འགན་རྒྱ་ནག་དམར་ཤོག་ཚོགས་པར་ཡོད་པ་བརྗོད་འདུག། དེ་ཡང་གནས་ཚུལ་ལྟར་ན་ཨོ་སི་ཀྲོ་ལི་ཡའི་གྲོང་ཁྱེར་ཆེ་གྲས་ཝ་ག་ཝ་ག་ཡི་གྲོང་སྡེ་ལས་ཁུངས་ཀྱི་དཔོན་རིགས་རྣམས་ཀྱིས་འདི་ཚེས་14་རེས་གཟའ་མིག་དམར་ཉིན། གྲོང་ཁྱེར་དེས་ཕྱི་ལོ་1988་ལོར་རྒྱ་ནག་གི་གྲོང་ཁྱེར་ཁུན་མིང་དང་སྤུན་གྲོགས་ཀྱི་འབྲེལ་བ་བཙུགས་པ་དེ་གཅོད་རྒྱུར་མང་མོས་འོས་ཤོག་འཕངས་འདུག། གྲོང་སྡེ་ལྷན་ཚོགས་ཀྱི་འཐུས་མི་པོལ་ཧྥུ་ནལ་ལགས་ཀྱིས་རྫུན་བཤད་རྒྱུ་དང་གཡོ་སྒྱུ་འཁྲབ་རྒྱུ། སྦས་གསང་ལ་དགའ་བའི་རྒྱ་ནག་དམར་པོའི་གཞུང་འཛིན་གྱིས་ད་རེས་ཏོག་དབྱིབས་ནད་འབུ་གསར་པའི་ནད་ཡམས་ཁྱབ་གདལ་དུ་བཏང་བར་བརྟེན་ནས་འཛམ་གླིང་ཁྱོན་ཡོངས་སུ་མི་མང་པོ་འདས་གྲོངས་སུ་ཕྱིན་པ་དང་དཔལ་འབྱོར་ལ་གྱོང་གུན་ཚབས་ཆེ་གཏོང་ཡོད་སྐོར་གསུངས་པ་དང་། ཁོང་ཚོའི་གྲོང་སྡེ་ལྷན་ཁང་གིས་རྒྱ་ནག་དམར་པོའི་གཞུང་འཛིན་དེ་དང་འབྲེལ་བ་བྱ་རྒྱུ་མིན་སྐོར་ཡང་གསུངས་འདུག། དེའི་ཐད་ས་གནས་དེར་གནས་སྡོད་ཝེས་ཧྥེང་ཡིས་ཐག་གཅོད་དེ་ནི་ཞེད་སྣང་དང་དངངས་འཚབ་ཆེ་བའི་ཐག་གཅོད་ཅིག་ཡིན་ལུགས་དང་། དེ་ནི་མི་རིགས་དབྱེ་འབྱེད་བྱས་པ་ཞིག་ཡིན་ལུགས་སྐྱོན་བརྗོད་བྱས་པར། གྲོང་སྡེ་ལྷན་ཚོགས་ཀྱི་འཐུས་མི་པོལ་ཧྥུ་ནལ་ལགས་ཀྱིས་དེ་ནི་མི་རིགས་སྐོར་མ་རེད་ལ། རྒྱ་མི་རིགས་ཀྱི་སྐོར་ལ་ཡང་མ་རེད། ང་ཚོས་རྒྱ་ནག་གཞུང་འཛིན་དམར་ཤོག་ཚོགས་པའི་བྱ་སྤྱོད་སྐོར་ལ་བཤད་བཞིན་ཡོད་ཅེས་ལན་འདེབས་གནང་ཡོད་པ་མ་ཟད། ད་དུང་ད་རེས་ཀྱི་ཐག་གཅོད་དེ་ཡིས་ཨོ་སི་ཀྲེ་ལི་ཡའི་ནང་གི་རྒྱ་མི་རིགས་ཚོར་ལྟ་ཚུལ་ཡག་ཏུ་འགྲོ་རྒྱུ་ཡིན་ལུགས་དང་། ང་ཚོས་རྒྱ་ནག་ཁུན་མིང་གྲོང་ཁྱེར་དང་རྒྱ་ནག་དམར་གཞུང་གཉིས་ཁག་སོ་སོར་དབྱེ་བ་ཕྱེ་དགོས་པ་དེ་གལ་ཆེན་པོ་ཡིན་ལུགས་ཀྱང་གསུངས་འདུག། རྒྱ་གར་ལྷོ་ཕྱོགས་ཁུལ་གྱི་དགོན་སྡེ་གྲྭ་ཚང་དང་བོད་མིའི་གཞིས་ཆགས་ཁག་ནས་རྒྱ་གར་དབུས་སའི་ཏོག་དབྱིབས་ངལ་སེལ་ལས་གཞིར་ཞལ་འདེབས་སྒོར་ས་ཡ་20་ལྷག་ཕུལ་ཡོད་འདུག། རྒྱ་གར་ལྷོ་ཕྱོགས་སྦེང་ལོར་གྲོང་ཁྱེར་དུ་རྟེན་གཞི་བྱས་པའི་ལྷོ་སྤྱི་ལས་ཁང་གི་ལྷོ་སྤྱི་ཆོས་འཕེལ་ཐུབ་བསྟན་ལགས་ཀྱིས་གཙོས་རྒྱ་གར་ལྷོ་ཕྱོགས་ཀར་ན་ཊ་ཀ་མངའ་སྡེའི་ནང་ཆགས་པའི་སེ་ར་བླ་སྤྱི་དང་སེ་ར་བྱེས་སྨད་གཉིས། རྣམ་གྲོལ་བཤད་སྒྲུབ་དར་རྒྱས་གླིང་དགོན་པ། རྫོང་དཀར་ཆོས་སྡེ། རྒྱུད་སྨད་གྲྭ་ཚང་། ཀོ་ལེ་གྷལ་ས་གནས་འགོ་འཛིན་དང་རང་བདེན་ཚོགས་ཆུང་གི་ཚོགས་གཙོ་བཅས་ནས་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་བི་ཨེས་ཡེ་དུ་ར་པ་མཆོག་མཇལ་ནས་དབུས་སའི་གཞུང་ལ་ཏོག་དབྱིབས་ནད་རིམས་ངལ་སེལ་ལས་གཞིར་ཞལ་འདེབས་ཧིན་སྒོར་འབུམ་70་ཕུལ་ཡོད་པ་མ་ཟད། རྒྱ་གར་ལྷོ་ཕྱོགས་ཀར་ན་ཊ་ཀ་མངའ་སྡེའི་ནང་རྟེན་གཞི་བྱས་པའི་གཞིས་ཆགས་ཁག་ལྔ་དང་དགོན་པ་གྲྭ་ཚང་ཁག་དེ་བཞིན་སྦེང་ལོར་ནང་གནས་སྡོད་བྱེད་བཞིན་པའི་བོད་མི་བཅས་ནས། རྒྱ་གར་དབུས་དང་ས་གནས་གཞུང་ལ་ཏོག་དབྱིབས་གཉན་རིམས་ངལ་སེལ་ལས་གཞིར་ཁྱོན་ཞལ་འདེབས་ཧིན་སྒོར་ས་ཡ་23,605,228་ཕུལ་ཡོད་པ་མ་ཟད། རྒྱ་གར་ཡུལ་མི་ཉམ་ཐག་དང་ཉིན་གླའི་ལས་བྱེད་ཚོར་འབྲས་དང་གྲོ་ཞིབ། ཟ་སྣུམ། བྱེ་མ་ཀ་ར། ད་ལི་སོགས་དགོས་མཁོ་ངེས་ཅན་རིགས་འགྲེམས་སྤེལ་བྱས་དང་བྱེད་མུས་ཡིན་པ་རེད་འདུག། དགའ་ལྡན་ཁྲི་རིན་པོ་ཆེ་མཆོག་གིས་རྒྱ་གར་སྲིད་བློན་མཆོག་དང་དེ་བཞིན་ཀར་ནཱ་ཊ་ཀ་མངའ་སྡེའི་སྤྱི་ཁྱབ་བློན་ཆེན་གྱིས་ཏོག་དབྱིབས་ནད་ཡམས་ཀྱི་ངལ་སེལ་ཐེབས་རྩར་ཞལ་འདེབས་སྩལ་གནང་མཛད་ཡོད་འདུག། གནས་ཚུལ་རྒྱས་པ་རྒྱ་གར་ལྷོ་ཕྱོགས་ནས་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། དེང་སྐབས་འཛམ་གླིང་ནང་ཏོག་དབྱིབས་ནད་ཡམས་ཁྱབ་གདལ་དུ་འགྲོ་བཞིན་པའི་ཛ་དྲག་གི་དུས་སྐབས་དེར་རྒྱ་གར་དབུས་སའི་གཞུང་གིས་བཙན་བྱོལ་བོད་མི་རྣམས་ལ་བསྐྱངས་པའི་བཀའ་དྲིན་དེ་རྗེས་དྲན་ཞུ་ཆེད་འཇམ་མགོན་རྒྱལ་བའི་རྒྱལ་ཚབ་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་ནས་རྒྱ་གར་གྱི་སྲིད་བློན་མཆོག་དང་ས་གནས་མངའ་སྡེའི་སྤྱི་ཁྱབ་བློན་ཆེན་རྣམ་གཉིས་ཀྱི་མཚན་ཐོག་ལ་རྒྱ་གར་ནང་ཏོག་དབྱིབས་ནད་ཡམས་ཞི་ཐབས་ཀྱི་ངལ་སེལ་ཆེད་ཞལ་འདེབས་གནང་ཡོད་པ་རེད་འདུག། གཙོ་བོ་ད་དངོས་གནས་དྲང་གནས་ང་ཚོ་ད་ལྟ་བར་དུ་སྐྱབས་བཅོལ་ནང་ལོགས་ལ་དེ་གཙོ་བོ་དེ་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་སྐུ་དྲིན་ཉག་གཅིག་དང་། ཨ་ནི་ལྷག་པར་དུ་རྒྱ་གར་དབུས་གཞུང་དང་ཨ་ནི་ཀར་ནཱ་ཊ་ཀ་མངའ་སྡེ་དེ་ཞེ་དྲག་གི་བཀའ་དྲིན་ཆེན་པོ་རེད། ཨ་ནི་འདི་ཚོ་བཀའ་དྲིན་གསོ་ཆེད་དུ་ཨ་ནི་དེ་འདྲ་སེ་ཕུལ་གནང་རེད། ཁྲི་རིན་པོ་ཆེ་མཆོག་ནས་རྒྱ་གར་ལྷོ་ཕྱོགས་སྦེང་ལོར་ལྷོ་སྤྱི་བརྒྱུད་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་གིས་ངལ་སེལ་ཐེབས་རྩར་ཧིན་སྒོར་འབུམ་གསུམ་གནང་བ་དང་། རྒྱ་གར་ཀར་ནཱ་ཊ་ཀ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཡེ་དི་ཡུ་ར་པ་མཆོག་གི་མཚན་ཐོག་ངལ་སེལ་ཚོགས་པར་ཧིན་སྒོར་འབུམ་གཉིས་ཞལ་འདེབས་གནང་ཡོད་པ་རེད་འདུག། སྐྱབས་རྗེ་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ཡིན་ན་ཡང་ཨ་ནི་ད་ལན་འདི་འདྲ་བྱས་བྱས་ད་གཏོང་མིན་ཙམ་གྱིས་ཨ་ནི་རྒྱ་གར་དབུས་གཞུང་དང་མངའ་སྡེ་གཞུང་ལ་འདི་འདྲ་ཞལ་འདེབས་གནང་རེད། ཨ་ནི་གཙོ་བོ་དེ་ཨ་ནི་རྒྱ་གར་དབུས་གཞུང་ལ་ཡིན་ན་འབུམ་གསུམ་དང་ཨ་ནི་ཀར་ནཱ་ཊ་ཀ་མངའ་སྡེ་ལ་འབུམ་གཉིས་གནང་ཟེར་འོ་དེ་འདྲ་ཞིག་རེད་འདུག། འདི་ཚེས་5་ཉིན་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་ནས་དེང་སྐབས་ཛ་དྲག་གི་དུས་སྐབས་དེར་ཁུལ་དེར་གནས་པའི་རྒྱ་གར་ཡུལ་མི་དགོས་ངེས་ཅན་གྱི་ཁྱིམ་ཚང་40་གྲངས་ཙམ་ཞིག་ལ་བཟའ་འབྲུ་གི་རིགས་སྦྱིན་པ་བཏང་གནང་ཡོད་པ་རེད་འདུག། हमको बहुत खुशी हुई कि ये हमारे गुरु जो लोग हैं, गुरु लोग, वो ला के हमको ये सब प्रदान किए हैं। ཁོང་གིས་གསུང་ཡ་ལ་དེང་སྐབས་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་ཕྱི་ནང་འགྲུལ་བཞུད་ཐོག་དམ་དྲག་གིས་བཟའ་ཆས་ཀྱི་རིགས་མཁོ་སྒྲུབ་བྱ་རྒྱུར་དཀའ་ངལ་འཕྲད་བཞིན་པའི་དུས་སྐབས་དེར། བློ་གསལ་གླིང་གྲྭ་ཚང་ནས་ང་ཚོར་བཟའ་ཆས་ཀྱི་རིགས་སྦྱིན་པ་བཏང་གནང་བ་དེར། ངས་ང་ཚོའི་ལས་རོགས་ཚོའི་ཚབ་ཞུས་ཏེ་གྲྭ་ཚང་ལ་ཐུགས་རྗེ་ཆེ་ཞུ་གི་ཡོད་ཅེས་འགྲེལ་བརྗོད་གནང་བྱུང་། ཕྱོགས་མཚུངས་བློ་གསལ་གླིང་གྲྭ་ཚང་ནས་འདོད་རྒུ་གླིང་ས་གནས་འགོ་འཛིན་ལས་ཁུངས་བརྒྱུད། གཞིས་ཆགས་དེར་བོད་མིའི་དཔལ་འབྱོར་གྱི་འཁོས་བབ་ཞན་པའི་མཚན་གཞུང་ཞུས་ཏེ། ཞིབ་འཇུག་གནང་བ་གཞིར་བཟུང་གིས་ས་གནས་བོད་མི་ཁྱིམ་ཚང་40་གྲངས་ཙམ་ཞིག་ལ། བཟའ་ཆས་ཀྱི་རིགས་འདྲ་མིན་ཟླ་བ་གཅིག་ཙམ་ཞིག་གི་ལྡང་ངེས་ཞན་པའི་ཟས་ཀྱི་སྦྱིན་པ་བཏང་གནང་ཡོད་པ་རེད། བློ་གསལ་གླིང་གྲྭ་ཚང་གིས་ཨ་ནི་ཨེ་འདྲ་རོགས་པ་བྱས་པ་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡ་ཡིན། ཨ་ནི་ད་ལྟ་འདི་འདྲའི་དུས་ཚོད་ལ་ང་ཚོ་ཕྱི་ལ་འགྲོ་དགོས་བསམ་ན་ཕྱི་ལ་འགྲོ་ཡ་རག་གི་མི་འདུག། ཨ་ནི་ན་ཚ་འདི་སྡུག་ཅག་ཅིག་འདུག་ག་འདུག་ལ་ནི་ཚེ་དང་ཚང་མ་འདི་འདྲའི་དགོང་དྲག་ལ་སྐྱེ་ཡོང་འདུག་འདུག། སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡ་ཡིན། ང་རང་ལ་སྤུ་གུ་མང་པོ་ཡོད། ཕྱི་ལ་ནི་དཀའ་ལས་རྒྱག་དགོས་བསམ་ན་རྒྱག་ཡ་མི་འདུག། གྲྭ་ཚང་ཡོངས་སུ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡ་ཡིན། གཞན་ཡང་འདོད་རྒུ་གླིང་གཞིས་ཁོངས་ཀྱི་ཚོགས་སྡེ་ཁག་24་ལས་གྲུབ་པའི་ཏོག་དབྱིབས་ནད་ཡམས་སྔོན་འགོག་གི་ལས་དོན་རུ་ཁག་གི་ལས་བགོས་བསྐྱོན་པ་གཞིར་བཟུང་གིས། འདོད་རྒུ་གླིང་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་ནས་གཞིས་ཁོངས་དེའི་བོད་མི་སེར་སྐྱ་མི་མང་རྣམས་ལ། ཉིན་རེའི་དགོས་མཁོའི་ཚལ་རིགས་འདྲ་མིན་ཁྲོམ་རའི་རིན་གོང་ལས་དམའ་བ་མཁོ་སྤྲོད་གནང་བ་དེར། མི་མང་ལ་འགྲུལ་བཞུད་བྱེད་མི་དགོས་པ་སོགས་ཀྱི་ཕན་ཐོགས་ཀྱི་དགེ་མཚན་དུ་མ་ཞུས་པ་རེད་འདུག། ནི་དེ་ལ་སྤྱིར་བཏང་ནང་ལ་བཞུགས་བསྡད་སུ་རེད། ནང་བསྡད་བསྡད་བ་ནི་དེ་རེད་དེ་ཟས་ཤིང་འདི་དེ་ལ་ཟས་བཅད་རིགས་འདི་རག་འགྲོ་འདུག་ཕྱི་ལོགས་འགྲོ་མ་དགོས་བྱས་འདི་དཔེ་ཡག་པོ་འདུག། དམིགས་བསལ་གྱི་འདི་འགན་ངེས་འདི་འཁྱེར་ཡོད་འདུག། སྤྱི་མི་གི་མི་མང་ལ་དཔེ་དཀའ་ངལ་འདི་ད་འདི་སེལ་ཐུབ་ཡས་འདི་ལས་ཀ་ཡག་དཔེ་ཡག་པོ་བྱས་སོང་། དེ་ལ་དཔེ་ཡག་པོ་འདུག། ཨ་ནི་ཕྱི་ལོགས་ལ་འགྲོ་མ་དགོས། ཨ་ནི་རྒྱུག་པ་རག་མ་དགོས། ཨ་ནི་གསུམ་པ་དེ་ལ་གཞན་པ་ཕྱི་ལོགས་ལ་ད་པུ་ལི་སི་གཏོང་གི་འདུག། ཕྱི་ལོགས་འགྲོ་ན་དེ་ནི་ན་ཡས་དེ་ཁྱབ་པའི་གི་འདི་ནི་ང་ཚོ་ལ་མི་མང་ལ་དངོས་གནས་དཔེ་ཕན་ཐོགས་པོ་ཡག་པོ་བྱུང་ས་ལན་འདི། ཨ་ནི་དུས་རྒྱུན་འདི་ནས་སྐྱབས་མགོན་རིན་པོ་ཆེ་གིས་ཅིག་ཨ་ནི་མི་མང་འདི་ཉམ་ཐག་དང་འདི་གས་དེ་ལ་ཡ་ཅིག་ལྟ་རྟོག་བྱེད་དགོས་རེད། བཀའ་སློབ་ད་ཉུང་ཉུང་མ་རེད། ག་ལ་གང་འཚམ་འདུག་པ་ཞིག་ཕེབས་བསྡད་ཡོད་རེད། འདི་གཞི་བཟུང་གིས་ང་ཚོ་ངོས་ནས་ད་དེ་སྔ་ནས་འདུག་ཞིབ་འཇུག་ཅིག་བྱས། ད་རིང་འདི་ཅིག་མི་ཚང་ད་ཁོས་གཞན་པ་འདི་ཚོ་ག་ལ་གང་འཚམ་ཅིག་ལ་ཡ་ད་40་གྲོང་སྡེ་གྲོང་པ་ཁག་ཕལ་ཆེར་40་གྲངས་ཅིག་ན་རེད། འོ་འདི་གས་འདི་ལ་ཡ་ཨ་ནི་ཕུལ་ཐུབ་པ་འདི་ད་ཅིག་སྐྱབས་མགོན་རིན་པོ་ཆེ་བཀའ་ད་འདི་ཕྲན་བུ་ཅིག་བསྒྲུབས་ཡོད་བསམ་བསམ་འདྲ་བོ་ཅིག་འོ་འདི་འདྲས་ཅིག་སོ་སོ་ངོས་ནས་འདི་འདྲས་བསམ་ཚུལ་འདི་འདྲས་ཅིག་ཡོང་བསྡད་ཀྱི་འདུག། དེ་བཞིན་ཡང་འདོད་རྒུ་གླིང་དགའ་ལྡན་དང་འབྲས་སྤུངས་གཉིས་ཀྱི་གྲྭ་ཚང་ཁག་བཞི་དང་ར་སྟོད་གྲྭ་ཚང་བཅས་ནས་རྒྱ་གར་དབུས་སའི་གཞུང་གི་ངལ་སེལ་ཚོགས་པར་ཞལ་འདེབས་གནང་བ་དང་། གཞན་ཡང་ཉེ་འཁོར་རྒྱ་གར་ཡུལ་མི་དགོས་ངེས་ཅན་རྣམས་ལ་བཟའ་འབྲུའི་རིགས་སྦྱིན་པ་བཏང་གནང་བ་དང་ཕྱོགས་མཚུངས། རྒྱ་གར་ལྷོ་ཕྱོགས་ཧུན་སུར་དང་ཀོ་ལེ་གྷལ་གཞིས་ཁོངས་གཉིས་ཀྱི་ས་གནས་ཀྱི་ཚོགས་སྡེ་ཁག་ཐུན་མོང་ཐོག་ནས། གཞིས་ཆགས་སོ་སོའི་ཉེ་འཁོར་རྒྱ་གར་ཡུལ་མི་དགོས་ངེས་ཅན་རྣམས་ལ་བཟའ་འབྲུ་སོགས་ཀྱི་རིགས་སྦྱིན་པ་བཏང་གནང་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེ་ཏོག་དབྱིབས་ནད་དུག་གི་ཉེན་ཁ་ཅན་གྱི་ས་ཁོངས་སུ་ཚུད་མེད་ཅེས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་གསལ་བཤད་གནང་ཡོད་པ་རེད། ཞིབ་ཕྲའི་གནས་ཚུལ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་ལགས། ནང་སྲིད་དྲུང་ཆེ་ཚེ་དབང་སྒྲོལ་མ་དང་དྲིལ་བསྒྲགས་དྲུང་ཆེ་ཚེ་དབང་རྒྱལ་པོ། འཕྲོད་བསྟེན་དྲུང་ཆེ་དཔལ་ལྡན་དོན་གྲུབ་བཅས་ཀྱི་ཐོག་ནས། སྤྱི་ཟླ་4་པ་གི་ཚེས་པ་16་ཉིན་བཞུགས་སྒར་དུ་དྲ་ལམ་བརྒྱུད་ཏོག་དབྱིབས་ནད་ཡམས་སྔོན་འགོག་ཆེད། འབྲེལ་ཡོད་ལྷན་ཁང་ཁག་གིས་ལས་དོན་གནང་ཕྱོགས་ཀྱི་སྐོར་ལས་བསྡོམས་སྙན་སྒྲོན་ཟིག་གནང་ཡོད་ཅིང་། སྐབས་དེར་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས། བཙན་བྱོལ་བོད་མིའི་ལྟེ་གནས་བཞུགས་སྒར་རྡ་རམ་ས་ལ་ཆགས་ཡུལ་ཧི་མ་ཅལ་མངའ་སྡེ་འདི་བཞིན། རྒྱ་གར་ནང་གི་ཏོག་དབྱིབས་ནད་ཡམས་ཀྱི་ཉེན་ཁ་ཆེ་བ་གི་ས་ཁོངས་སུ་ཚུད་མེད་པས། བོད་མི་ཚོ་གི་ཐུགས་ཁྲལ་མ་གནང་རོགས་ཞེས་གསལ་བཤད་གནང་གི་འདུག། རྒྱ་གར་ནང་ལ་ད་ག་ཟེར་རེད། གནས་ཚུལ་བཟང་ང་གཅིག་ལ་རེཌ་ཛོན་བྱས་བྱས་མངའ་སྡེ་ཁག་མང་པོ་ཅིག་གི་ཐོ་གཞུང་བཏོན་གནང་ཤག། འདི་ནང་ལ་ཧི་མ་ཅལ་འདི་ད་ད་ལན་ཚུད་མི་འདུག། འདི་ཡིན་དུས་གང་ལྟར་བཞུགས་སྒར་རྡ་རམ་ས་ལ་བྱས་ཨ་ནི་གོང་ས་མཆོག་གཙོ་བོ་གཙོས་པའི་བོད་མི་སྒྲིག་འཛུགས་འདི་གནས་ཡོད་ཙང་ཨ་ནི་ཧི་མ་ཅལ་མངའ་སྡེ་རེཌ་ཛོན་ལ་མེད་པ་འདི་ཡག་ག་ཅིག་རེད། གང་ཟེར་ཉེན་ཁ་འདི་ཆུང་ང་བརྩི་གི་ཡོད་རེད་བ། ད་ལྟའི་ཆ་ལ་གོང་ས་མཆོག་ལ་མཇལ་ཁ་སུ་གང་བཏང་གི་ཡོད་མ་རེད། དམིགས་བསལ་བྱས་ནས་བཏང་གི་ཡོད་མ་རེད། གོང་ས་མཆོག་སྐུ་ཁམས་ཧ་ལས་པའི་ཡག་པོ་ཡོད། ཐུགས་ཁྲལ་རྩ་ནས་མ་གནང་རོགས་གནང་ཞེས་ཞུ་ཡས་འདི་ཡིན། ང་ཚོའི་ཁྱིམ་མཚེས་གྲོང་གསེབ་ཁག་དང་བསྡུར་བ་ཡིན་ན་ཕྱི་ལ་འགྲོ་མཁན་མང་ཤོས་བོད་མི་ཆགས་ཡོད་པས། སྤྱི་ཟླ་5་པ་གི་རྗེས་སུ་རྒྱ་གར་ནང་གནམ་གྲུ་འཕུར་འགོ་བཙུགས་ཀྱང་བོད་མི་ཚོ་གི་ཡིད་གཟབ་དང་ཕྱི་ལ་འགྲོ་མི་དགོས་པར་གཙོ་འདོན་གནང་དགོས་པ་ལས། ནད་ཡམས་དེར་སྨན་མ་རག་གི་བར་འགོས་ནད་ཡིན་པ་མ་ཟད། རིམ་པས་རྒྱ་གར་ནང་ཡུལ་མི་ཕན་ཚུན་བརྒྱུད་འགོས་ཁྱབ་ཀྱི་རིམ་པ་སླེབས་ཉེན་ཡོད་ཁར། ཕྱི་ཟླ་5་པ་གི་ནང་ཞིང་པ་ས་ཡ་མང་པོའི་སྟོན་ཐོག་འདེབས་ལས་དང་བསྡུ་བ་བཅས་བྱ་དགོས་པར་བརྟེན། སྤྱི་ཚོགས་རྒྱང་བཀྱེད་དེ་གུ་ཡངས་མ་བཏང་ཀ་མེད་ལྟ་བུ་ཡིན་པས། རྒྱ་གར་ནང་སྤྱི་ཟླ་5་པ་6་པ་གི་བར་བོད་མི་ཚོ་ཕྱི་ལ་མི་འགྲོ་རྒྱུ་གལ་ཆེན་ཡིན་པ་གསལ་འདེབས་གནང་གི་འདུག། ད་ཕྱི་ཟླ་5་པ་6་པ་ནང་ལ་མང་རུ་འགྲོ་ཡ་གི་ཉེན་ཁ་ཡོད་དུས་ཁ་ལ་བོད་པ་ཚོ་གི་ཕྱི་ལོགས་ལ་ཕེབས་ཡ་དེ་ད་ལྟ་ནང་བཞིན་བྱས་བྱས་དམ་དྲག་བྱེད་དགོས་ཡ་གཅིག་དང་ཨ་ནི་ཕེབས་མི་དགོས་ཡ་གཙོ་དོན་གནང་དགོས་ཡ་ཤིན་ཏུ་གལ་ཆེན་པོ་ཞེ་དྲག་རེད་ཤག། གང་ཟེར་ན་བོད་པའི་གཞིས་ཆགས་གཅིག་ལ་ནད་པ་ཞིག་ཐོན་པ་ཡིན་པ་ཡིན་ན་གཞིས་ཆགས་ཡོངས་རྫོགས་ལ་དོ་ཕོག་ཆེན་པོ་ཞེ་དྲག་ཞིག་འགྲོ་གི་རེད། འདི་ཐུགས་ལ་ཉར་རོགས་གནང་ཞེས་ཞུ་ཡ་འདི་ཡིན། ཡང་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་ལགས་ཀྱིས་ད་བར་ཁོང་ཚོ་འབྲེལ་ཡོད་རྣམས་ཚོགས་འདུ་18་ཙམ་ཚོགས་ཏེ། ལམ་སྟོན་ཁག་གཏན་འབེབས་བྱས་ཡོད་ཅིང་། འཕྲོད་བསྟེན་ལས་ཁུངས་ཀྱི་ལས་བྱེད་རྣམས་སྡེ་ཚན་ཁག་བརྒྱད་དེ་ཆ་བགོས་ཀྱིས། ཅ་དངོས་མཁོ་སྒྲུབ་དང་དང་བླངས་ལས་མི་མཁོ་སྒྲུབ། ལུས་སེམས་གསོ་སྐྱོང་བྱེད་པ། ས་གནས་ཁག་ཏུ་ཟུར་བཀག་གྲ་སྒྲིག་འབྲེལ་བ་གནང་བ། ནད་ཡམས་འདིར་ལས་འཆར་རོགས་དངུལ་ཞུ་སྒྲུབ་བྱེད་པ། གྲངས་ཐོ་རྟོག་ཞིབ་དང་གསར་འགོད་དང་སློབ་གསོ་གནང་བ། གངས་སྐྱིད་རང་ལ་ནད་ཡམས་རྟོག་ཞིབ་བྱེད་པ་སོགས་ཚོགས་ཆུང་ཁག་བརྒྱད་ལ་ཆ་བགོས་ཀྱི་ཐོག་ནས་ཏོག་དབྱིབས་ནད་ཡམས་ཀྱི་སྔོན་འགོག་སྲུང་སྐྱོབ་ལ་འབད་བཞིན་པ་ངོ་སྤྲོད་གནང་སོང་། འཕྲོད་བསྟེན་ལས་ཁུངས་ཀྱི་སྒང་གི་ད་དྲུང་ཆེ་རེད། ད་ག་ནང་བཞིན་དྲུང་པ་རེད། ཟུང་དྲུང་རེད། དེ་ཚོས་ཀྱི་གཙོས་པའི་གི་ཚོགས་ཆུང་གཅིག་བཟོས་ནས་དེའི་གི་ལམ་སྟོན་ཚོགས་ཆུང་ཟེར་ལབ་བྱས་ནས་དེ་འདྲའི་གི་ཚོགས་ཆུང་ཁག་བརྒྱད་ཙམ་ཅིག་གི་ཐོག་ནས་ད་དུས་རྒྱུན་དུ་ཕྱག་ལས་གནང་ཡ་དེ་ཚོ་ཕར་བཞག་བྱས་ནས་ད་ག་རང་ད་ལྟ་ཝུ་ཧན་ནད་ཡམས་ཁ་གཏད་ཐད་ལ་རང་དེའི་གི་ཨ་ནི་སྲུང་སྐྱོབ་དང་དེའི་གི་སྔོན་འགོག་ཐད་ལ་རང་འདུག་བྱས་ནས་སྐུ་ལས་བསྐྱོན་བསྡད་པའི་གནས་སྟངས་ཆགས་བསྡད་ཀྱི་ཡོད། དེ་གཅིག་ཞུ་ཡ་ཡིན། གཞན་ཡང་ནང་སྲིད་དྲུང་ཆེ་དང་དྲིལ་བསྒྲགས་དྲུང་ཆེ། འཕྲོད་བསྟེན་དྲུང་ཆེ་གསུམ་གྱི་ཐོག་ནས་ཀྱང་ལྷན་ཁང་སོ་སོ་གི་འགན་བབས་སུ་འཁྲི་བ་གི་ལས་དོན་དང་འབྲེལ། ཏོག་དབྱིབས་ནད་ཡམས་སྔོན་འགོག་དང་དེ་ལས་ཉེན་སྲུང་བྱེད་པ། ཡང་ཛ་དྲག་གི་དུས་སྐབས་འདིར་མང་ཚོགས་ཀྱི་ནང་ལས་དོན་མང་པོ་འཐུས་ཤོར་མི་འགྲོ་བ་གི་ཆེད་དུ། ལས་དོན་གནང་བཞིན་པ་ཁག་གི་ལས་བསྡོམས་རེ་རེ་ཡང་སྙན་སྒྲོན་གནང་སོང་། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། རྒྱ་གར་སྲིད་བློན་སྐུ་ཞབས་ན་རེན་དར་མོ་དི་མཆོག་གིས་ཏོག་དབྱིབས་ནད་ཡམས་ཀྱི་ཛ་དྲག་གནས་སྟངས་འོག་རྒྱ་གར་ནང་ཁྱིམ་སྡོད་བཀའ་རྒྱ་དེ་སླར་ཡང་སྤྱི་ཟླ་5་པའི་ཚེས་3་བར་ཕར་འགྱངས་གནང་རྒྱུའི་ཡོངས་ཁྱབ་གསལ་བསྒྲགས་གནང་སོང་། कोरोना के खिलाफ लड़ाई अब आगे कैसे बढ़े, हम विजयी कैसे हो, हमारे यहाँ नुकसान ཕྱི་ལོ་2020་ཟླ་བ་4་པའི་ཚེས་14་ཉིན་གྱི་སྔ་དྲོ་ཆུ་ཚོད་10་པའི་ཐོག་རྒྱ་གར་གྱི་སྲིད་བློན་སྐུ་ཞབས་ན་རེན་དར་མོ་དི་མཆོག་གིས་བརྙན་འཕྲིན་བརྒྱུད་རྒྱ་གར་མི་མང་ལ་ཏོག་དབྱིབས་ནད་ཡམས་ཀྱི་ཛ་དྲག་གནས་སྟངས་འོག་རྒྱ་གར་གཞུང་གིས་ཕྱི་ཟླ་3་པའི་ཚེས་25་ནས་སྤྱི་ཟླ་4་པའི་ཚེས་14་བར་ཉིན་གྲངས་21་རིང་ཁྱིམ་སྡོད་བཀའ་རྒྱ་བཏང་བའི་རིང་མི་མང་ཚོར་དཀའ་ངལ་མང་པོ་ཞིག་ལ་གདོང་ལེན་བྱེད་དགོས་པའི་གནས་སྟངས་སུ་གྱུར་ཡོད་ཀྱང་། ཁྱིམ་སྡོད་བཀའ་རྒྱ་དང་སྤྱི་ཚོགས་བར་འགྱངས་ཀྱིས་རྒྱལ་ཁབ་ཀྱི་དཔལ་འབྱོར་ལ་གྱོང་གུད་ཆེན་པོ་ཕོག་ཡོད། ཡིན་ནའང་དེ་ནད་ཡམས་ཚོད་འཛིན་དང་རྒྱ་གར་མི་མང་གི་སྲོག་སྐྱོབ་ལས་དོན་དང་བསྡུར་བ་ཡིན་ན་དཔལ་འབྱོར་གྱི་གྱོང་གུད་དེ་གང་ཡང་མ་རེད། མང་ཚོགས་ཀྱིས་རྒྱ་ཆེ་སར་བསམ་ཤེས་ཀྱིས་ཕྱར་གྲུ་མཉམ་འདེགས་གནང་བ་དང་། དེ་བཞིན་གཞུང་གིས་དུས་ཐོག་ཐག་གཅོད་ཆེན་པོ་ཞིག་བྱེད་ཐུབ་པར་བརྟེན་ནས། ད་ལྟ་རྒྱ་གར་ནང་རྒྱལ་ཁབ་གཞན་དང་བསྡུར་བ་ཡིན་ན་ནད་ཡམས་འདི་ཚོད་འཛིན་བྱེད་ཐུབ་ཡོད་ཀྱང་། ད་དུང་ཡང་ནད་ཡམས་འདིས་གཞུང་དང་སྨན་ལས་མཁས་པ་ཚོར་གདོང་ལེན་ཆེན་པོ་ཞིག་སྤྲད་བཞིན་ཡོད་པའི་སྐབས་འདིར། མུ་མཐུད་ནས་གདོང་ལེན་ནན་པོ་དང་ལྷོད་ཡངས་མེད་པའི་ཐོག་ནས་འགྲོ་དགོས་པའི་གནས་སྟངས་ཤིག་ལ་སོང་། མངའ་སྡེའི་སྤྱི་ཁྱབ་བློན་ཆེན་ཁག་དང་ཡང་ནས་ཡང་དུ་གྲོས་བསྡུར་དང་མི་མང་གི་བསམ་ཚུལ་གཞིར་བཟུང་སླར་ཡང་ཁྱིམ་སྡོད་བཀའ་རྒྱ་དེ་ཕྱི་ཟླ་5་པའི་ཚེས་3་བར་ཕར་འགྱངས་བྱས་པ་ཡིན་ཞེས་གསུངས་གནང་སོང་། ཡང་སྲིད་བློན་མཆོག་གིས་མུ་མཐུད་གསུངས་དོན་ལ། 20 अप्रैल तक हर कस्बे, हर थाने, हर जिले, हर राज्य को ཕྱི་ཟླ་4པའི་ཚེས་20བར་བདུན་ཕྲག་གཅིག་གི་ནང་རྫོང་སོ་སོའི་ནང་ནད་ཡམས་ཚོད་འཛིན་ཆེད་དུ་ཁྱིམ་སྡོད་བཀའ་རྒྱ་ལག་བསྟར་ཚུལ་བཞིན་བྱེད་མིན་གནས་སྟངས་ལ་བསྐྱར་ཞིབ་ནན་པོ་བྱེད་རྒྱུ་ཡིན་ཅིང་། ནད་ཡམས་ལ་ཚོད་འཛིན་བྱེད་ཐུབ་པའི་གནས་སྟངས་བྱུང་ན། ས་ཁུལ་དེ་རིགས་ནང་གཙོ་བོ་ཞིང་པ་དང་ཉིན་རེའི་ལས་ཀའི་ཐོག་ནས་འཚོ་བ་སྐྱེལ་མཁན་ཉམ་ཐག་མི་མང་ཚོར་དམིགས་ཏེ། དགོས་ངེས་གནད་དོན་ཁག་ཅིག་གི་ཐོག་ལ་གུ་ཡངས་གཏོང་རྒྱུས་མཚོན་པའི་ལམ་སྟོན་ཁ་གསལ་ཞིག་གནང་འཆར་ཡོད་ཀྱང་། ས་ཁུལ་དེ་རིགས་ལ་གུ་ཡངས་གཏོང་བའི་རྗེས་སུ་སླར་ཡང་ནད་ཡམས་ཐོན་པ་ཡིན་ན། གུ་ཡངས་དེ་དག་ཕྱིར་བསྡུ་བྱེད་རྒྱུ་ཡིན་ཅིང་། ས་གནས་སོ་སོའི་འབྲེལ་ཡོད་ཚོས་ཁྱིམ་སྡོད་བཀའ་རྒྱ་ལ་དོ་དམ་ལག་བསྟར་གནང་གི་རེད་ལ། མང་ཚོགས་ནས་ཀྱང་མུ་མཐུད་དམ་དོན་དགོས་པ་གསུངས་གནང་སོང་། སྲིད་བློན་མཆོག་གིས་མི་མང་ལ་ཏོག་དབྱིབས་ནད་ཡམས་ལ་ཁ་གཏད་གཅོག་ཆེད་དུ་དོན་ཚན་བདུན་ཅན་གྱི་འབོད་སྐུལ་ཞིག་ཀྱང་གནང་སོང་། जितना हो सके उतने गरीब परिवार की देखरेख करें, उनके भोजन की आवश्यकता पूरी करें। དོན་ཚན་དང་པོ་དེ་སོ་སོའི་ཁྱིམ་དུ་ཡོད་པའི་རྒན་འཁོགས་ཚོར་དམིགས་བསལ་ལྟ་སྐྱོང་བྱེད་དགོས་པ། གཉིས་པ། རང་ཁྱིམ་དུ་བཟོས་པའི་ཁ་རས་བེད་སྤྱོད་དང་སྤྱི་ཚོགས་རྒྱང་ཐག་བཞག་དགོས་པ། གསུམ་པ། རྒྱ་གར་གྱི་སྲོལ་རྒྱུན་ཨ་ཡུ་ཤི་གི་ལམ་སྟོན་ཁག་ལ་བརྩི་སྲུང་དགོས་པ། བཞི་པ། རྒྱ་གར་གཞུང་གི་ཨ་རོ་གི་ཡ་སེ་ཏུ་ཞེས་པའི་མཉེན་ཆས་དེ་བེད་སྤྱོད་བྱེད་དགོས་པ། ལྔ་པ། ཉམ་ཐག་ཁ་ལག་ཟ་རྒྱུ་མེད་མཁན་ཚོར་ཟ་ཆས་ཀྱི་རོགས་སྐྱོར་བྱེད་དགོས་པ། དྲུག་པ། ཛ་དྲག་གི་སྐབས་འདིར་སོ་སོའི་ལས་མི་ཚོ་ལས་ཀ་ནས་ཕྱིར་འབུད་མ་བྱས་པར་རོགས་སྐྱོར་བྱེད་དགོས་པ། བདུན་པ། ནད་ཡམས་དང་འབྲེལ་བའི་ལས་དོན་བྱེད་མཁན་འཕྲོད་བསྟེན་ལས་བྱེད་པ་དང་ཉེན་རྟོག་པ། འཛིན་སྐྱོང་ལས་བྱེད། ཉིན་རེའི་དགོས་མཁོའི་ལས་དོན་དང་འབྲེལ་བ་ཡོད་མཁན་བཅས་པར་རྒྱབ་སྐྱོར་དང་གུས་བརྩི་དགོས་པ་སོགས་ཀྱི་འབོད་སྐུལ་གནང་སོང་། པར་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། བཞུགས་སྒར་རྡ་རམ་ས་ལ་ཁུལ་དུ་རྟེན་གཞི་བྱས་པའི་བོད་མིའི་དགོན་སྡེ་གྲྭ་ཚང་ཁག་ནས་རྒྱ་གར་དབུས་སའི་ཏོག་དབྱིབས་ངལ་སེལ་ལས་གཞིར་རྒྱབ་སྐྱོར་མཚོན་ཆེད་ཞལ་འདེབས་ཕུལ་ཡོད་འདུག། བཞུགས་སྒར་རྡ་རམ་ས་ལ་ཁུལ་དུ་རྟེན་གཞི་བྱས་པའི་བོད་མིའི་དགོན་སྡེ་ཁག་གིས་རྒྱ་གར་དབུས་སའི་ངལ་སེལ་ལས་གཞིར་རྒྱབ་སྐྱོར་མཚོན་ཆེད་ཞལ་འདེབས་ཕུལ་འདུག། དེ་ཡང་བཞུགས་སྒར་ཀིརྟི་བྱེས་པ་གྲྭ་ཚང་ནས་ནད་ཡམས་སྔོན་འགོག་གི་ལས་གཞིའི་ཆེད་དུ་ཞལ་འདེབས་ཧིན་སྒོར་300000འབུལ་ལམ་ཞུས་ཡོད་པ་དང་། ཕྱོགས་མཚུངས་རིགས་ལམ་སློབ་གཉེར་ཁང་དང་། དཔལ་ལྡན་སྟོད་རྒྱུད་གྲྭ་ཚང་། གནས་ཆུང་གྲྭ་ཚང་བཅས་ནས་ཀྱང་རྒྱ་གར་གྱི་སྲིད་བློན་མཆོག་གི་མཚན་ཐོག་དང་། ཀང་ར་རྫོང་གི་ངལ་སེལ་ལས་གཞི། ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་གི་མཚན་ཐོག་བཅས་ལ་འབུམ་རེ་རེ་ཕུལ་ཡོད་འདུག་པ་དང་། གཞན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་བླ་སྨན་པ་ཟུར་པ། རྒྱ་གར་གཞུང་གི་པདྨ་ཤྲི་གཟེངས་རྟགས་བཞེས་མྱོང་མཁན་སྨན་པ་ཡེ་ཤེས་དོན་ལྡན་ལགས། དམ་པ་མཆོག་གི་ལས་ཁུངས་ཀྱི་མཚན་ཐོག་ནས་རྒྱ་གར་སྲིད་བློན་མཆོག་གི་ངལ་སེལ་ཐེབས་རྩར་ཧིན་སྒོར་400000དང་། ཀང་ར་ངལ་སེལ་ལས་གཞིར་ཧིན་སྒོར་200000། མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་གི་ངལ་སེལ་ལས་གཞིར་ཧིན་སྒོར་100000བཅས་ཞལ་འདེབས་ཕུལ་ཡོད་པ་རེད་འདུག། རྒྱ་ནག་གཞུང་གིས་ཏོག་དབྱིབས་ནད་ཡམས་ཐོག་འཛམ་གླིང་ནང་འཁྱོག་བཤད་བྱས་པ་དེ། འདས་པའི་ལོ་ངོ་70རིང་བོད་མིའི་ཐོག་འཁྱོག་བཤད་བྱས་པ་དེ་དང་གཅིག་མཚུངས་རེད་ཅེས་སྲིད་དོན་དབྱེ་ཞིབ་པ་ཚོས་བརྗོད་ཡོད་པ་རེད། གནས་ཚུལ་རྒྱས་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་སྙན་སྒྲོན་གནང་གི་རེད། 各位观众，晚上好。 晚上好。 晚上好。 晚上好。晚上好。 རྒྱ་ནག་གཞུང་གིས་ད་བར་ཕྱི་ལ་གནས་ཚུལ་ཁྱབ་སྤེལ་བྱེད་ས་ཚང་མར་དམིགས་ཡུལ་གཅིག་གྱུར་བཟུང་བ་དེ་ནི། རྒྱ་ནག་རང་ཉིད་ཀྱི་ལྟ་ཕྱོགས་བསྐྲུན་ཐབས་བྱས་ཏེ་བཀོད་སྒྲིག་བྱ་ཐབས་ཡིན་པས། བོད་མི་དང་། རྒྱ་ནག་མི་མང་། འཛམ་གླིང་མི་མང་བཅས་ཚང་མར་གཅིག་གྱུར་གྱི་མཇུག་འབྲས་ངན་པ་ཞིག་ཡོང་དང་ཡོང་མུས་རེད་ཅེས་ཨ་མི་རི་ཀའི་Rand Corporation་ཉམས་ཞིབ་བསྟི་གནས་ཁང་གི་སྲིད་དོན་ཚན་རིག་པ་བགྲེས་པ་འབུམ་རམས་པ་Harold Scott་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་འགྲེལ་བརྗོད་གནང་ཡོད་པ་རེད། And that can have very negative consequences, whether it's for the people of Tibet or the people of China more broadly, or the people of the world. རྒྱ་ནག་གཞུང་གིས་བོད་དེ་བཙན་བཟུང་བྱས་ནས་ལོ་61དང་བོད་ནང་རྒྱ་དམག་སླེབས་ནས་ལོ་70ཙམ་སོང་བའི་རིང་། རྒྱ་ནག་གཞུང་གིས་བོད་མངའ་ཁོངས་ཡོངས་ལ་བཙན་དབང་གིས་དབང་བསྒྱུར་བྱས་ཡོད་ཀྱང་། གནད་དོན་དབྱེ་ཞིབ་པ་ཚོས་ད་ལྟ་རྒྱ་ནག་གཞུང་གིས་ཏོག་དབྱིབས་ནད་ཡམས་ལ་གདོང་ལེན་བྱེད་ཕྱོགས་དེ་འདྲ་གཅིག་གྱུར་བོད་ནང་དུ་སྔ་མོ་ནས་ལག་བསྟར་བྱས་ཏེ། ཕྱི་ལ་འགེབས་སྲུང་བྱས་ཡོད་པ་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། The Tibetan homeland has been conquered by China, and they exert something approaching total control. རྒྱ་ནག་གཞུང་གིས་བོད་འདི་ཡོངས་སུ་བཙན་བཟུང་བྱས་ཏེ། འཛམ་གླིང་ཕྱི་ཕྱོགས་མི་མང་གིས་རྒྱ་ནག་ཐོག་ལྟ་སྤྱོད་འཛིན་སྟངས་ཐད་ལ་འགྱུར་བ་གཏོང་ཐབས་ཀྱི་ཤུགས་སྣོན་ཆེན་པོ་མུ་མཐུད་རྒྱག་བཞིན་ཡོད་པ་རེད་ཅེས་གསུངས་ཡོད། ཁོང་གིས་ད་དུང་། འཛམ་གླིང་ནང་དུ་ཏོག་དབྱིབས་ནད་ཡམས་ཁྱབ་པའི་སྐབས་དཀའ་སྡུག་འོག་ཡོད་པའི་རྒྱལ་ཁབ་ཚོར་རྒྱ་ནག་གིས་རོགས་འདེགས་བྱེད་ཀྱི་ཡོད་པ་གནས་ཚུལ་རྒྱ་ཁྱབ་ཀྱིས་དྲིལ་བསྒྲགས་བྱེད་ཀྱི་ཡོད་ཀྱང་། རྒྱ་ནག་གིས་རོགས་འདེགས་བྱེད་ཡུལ་ཟེར་བའི་ཡུལ་ལུང་མང་པོའི་ནང་དུ་སྨན་རྫས་དང་ཁ་རས། ནད་འབུ་བརྟག་དཔྱད་ཀྱི་ཡོ་བྱད་སོགས། ཡོ་བྱད་མང་པོ་ཞིག་འཕྲོ་བརླག་ཕྱིན་པའམ། ཡང་ན་གྲུབ་འབྲས་ཏག་ཏག་མི་ཐོན་མཁན་གྱི་བློས་འགེལ་བྱེད་མི་ནུས་པའི་ཡོ་བྱད་འབྱོར་བ་རྒྱ་ནག་ལ་ཕྱིར་སློག་བྱས་པའི་གནས་ཚུལ་ཡང་བསྟུད་མར་ཐོན་བཞིན་ཡོད་པ་རེད། Party has a history of trying to create its own narrative, whether it has to do with Tibet, whether it རྒྱ་ནག་དམར་ཤོག་གཞུང་འདི་ཡིས་དུས་རྒྱུན་དུ་བོད་དང་ཀོ་རི་ཡའི་དམག་འཁྲུག་སྐབས། སཱར་སི་གློ་ཚད་ཀྱི་ནད་ཡམས་བྱུང་བའི་སྐབས། ད་ག་ནང་བཞིན་ད་རེས་ཏོག་དབྱིབས་ནད་ཡམས་ཁྱབ་པ་བཅས་ཀྱི་དུས་སུ། རྒྱ་ནག་དམར་ཤོག་གཞུང་གིས་འདི་ཚོ་ཚང་མའི་ནང་ཁོང་ཚོ་རང་ཉིད་ཀྱི་འཁྱོག་བཤད་ཅིག་རྒྱག་གི་ཡོད་པ་གསལ་པོ་རེད་ཅེས། ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་The Heritage Foundation་ཞེས་པའི་ཉམས་ཞིབ་ལྟེ་གནས་ཁང་གི་རྒྱལ་སྲུང་དང་སྲིད་བྱུས་ཉམས་ཞིབ་པ་གྲས་པ་Diane Tang་ལགས་ཀྱིས་འདི་ག་བོད་སྐད་སྡེ་ཚན་ལ་འགྲེལ་བརྗོད་གནང་ཡོད། Most of China's attempts to sort of control information have been focused internally, that is, in China itself, and what's happened since the coronavirus emerged is དེ་སྔ་ཡིན་ན་རྒྱ་ནག་གི་གནས་ཚུལ་འགྲོ་རྒྱུག་ལ་སྟངས་འཛིན་བྱས་པ་དེ་ཚོ་རྒྱ་ནག་ནང་ཁུལ་ལ་ཡོང་གི་ཡོད་ཀྱང་། ཏོག་དབྱིབས་ནད་ཡམས་ཁྱབ་གདལ་བྱུང་བ་ནས་བཟུང་གནས་ཚུལ་ལོག་པ་མང་པོ་ཞིག་འཛམ་གླིང་ཁྱོན་དུ་རྒྱ་ནག་གིས་ཁྱབ་བསྒྲགས་བྱེད་ཀྱི་ཡོད་པ་རེད་ཅེས། Progressive Policy Institute་ཞེས་པའི་ཨ་རིའི་རྒྱལ་སར་ཆགས་པའི་ཉམས་ཞིབ་བསྟི་གནས་ཁང་གི་གཙོ་འཛིན་Will Marshall་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད་པ་རེད། Trying to control the image of the country that the Communist Party wants to project. བརྙན་པར་སྒྲིག་སྦྱོར་གནང་མཁན་ནོར་འཛིན་སྒྲོལ་མ་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། རྒྱལ་སྤྱིའི་བོད་ཀྱི་སློབ་མའི་ལྷན་ཚོགས་དང་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ཟུང་འབྲེལ་ཐོག་དེང་སྐབས་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་དཀའ་ངལ་འཕྲད་བཞིན་པའི་བོད་རིགས་སློབ་མ་ཚོར་རོགས་སྐྱོར་གྱི་ལས་འཆར་ཞིག་སྤེལ་འཆར་ཡོད་པའི་སྐོར། རྒྱ་གར་ལྷོ་ཕྱོགས་ནས་པད་མ་དངོས་གྲུབ་ལགས་ཀྱིས་གནས་ཚུལ་སྙན་སྒྲོན་གནང་གི་རེད། རྒྱ་གར་ནང་ཡོད་པའི་བོད་རིགས་མཐོ་སློབ་འགྲིམ་བཞིན་པའི་སློབ་མ་མི་ཉུང་བ་ཞིག་ལ། སློབ་སྦྱོང་དང་འཚོ་བའི་དཀའ་ངལ་འཕྲད་ངེས་ལ་སོང་། རྒྱལ་སྤྱིའི་བོད་ཀྱི་སློབ་མའི་ལྷན་ཚོགས་དང་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་མཉམ་འབྲེལ་ཐོག་ནས། བོད་རིགས་སློབ་མ་དཀའ་ངལ་འཕྲད་བཞིན་པ་རྣམས་ལ་གཙོ་བོ་དྲ་ཐོག་སློབ་ཁྲིད་གནང་རྒྱུའི་དྲ་སྦྲེལ་འགྲོ་གྲོན་དང་ཁང་གླ་དང་དེ་བཞིན་ཟས་སྡོད་བཅས་ཀྱི་རོགས་སྐྱོར་གནང་རྒྱུའི་འཆར་གཞི་ཡོད་པ་རེད་འདུག། ད་ལས་གཞི་དེ་ནང་ལོགས་གཙོ་བོ་དེ་དཔལ་འབྱོར་གྱི་རྒྱབ་སྐྱོར་བྱེད་ཡ་དེ་རེད། དཔལ་འབྱོར་གྱི་རྒྱབ་སྐྱོར་བྱེད་ས་སློབ་ཕྲུག་ཚོ་གི་ད་དྲ་ཐོག་སློབ་སྦྱོང་བྱེད་ཡ་གི་འགྲོ་གྲོན་རེད། ད་ནང་བཞིན་ཁང་གླ་དེ་ནས་བཟའ་བཏུང་གི་འགྲོ་གྲོན་དེ་ཚོ་ཆ་ཚང་འདྲ་པོ་ཅིག་ལ་རོགས་རམ་བྱེད་ཡ་འཆར་གཞི་བཏོན་པ་རེད། ད་དེའི་འཆར་གཞི་དེ་ནང་ལོགས་ལ་མཉམ་ཞུགས་ད་ང་ཚོ་གི་གལ་ཆེ་ཤོས་ཤིག་ཡག་པོ་ཞིག་རེད་ས་རེད་བསམ་བྱས་ནས་ཤེས་རིག་ལ་རོགས་རམ་འདྲ་པོ་ཞིག་བྱས་པའི་ཐོག་ནས་ང་ཚོ་གི་མཉམ་འབྲེལ་གྱི་ལས་གཞི་དེ་འགོ་བརྩམས་པ་རེད། རོགས་སྐྱོར་གྱི་མ་དངུལ་དེ་ནི་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ནས་གནང་རྒྱུ་ཡིན་ཀྱང་། རྒྱལ་སྤྱིའི་བོད་ཀྱི་སློབ་མའི་ལྷན་ཚོགས་ནས་སྦྱིན་བདག་ཁག་ཅིག་ལ་འབྲེལ་བ་ཞུས་པ་དང་། ཡང་རྫ་དམར་རོགས་ཚོགས་ཀྱིས་མཚོན་པའི་ཁག་ཅིག་ནས་ཚུར་འབྲེལ་བ་གནང་མཁན་བྱུང་ཞིང་། ད་ལྟའི་ཆར་སློབ་ཕྲུག་དཀའ་ངལ་ཡོད་མཁན་15་ཙམ་ཞིག་ནས་ལྷན་ཚོགས་དེར་འབྲེལ་བ་གནང་ཡོད་པ་རེད་འདུག། སློབ་མ་རོགས་སྐྱོར་དགོས་ངེས་ཅན་ཡིན་མིན་ཞིབ་འཇུག་གནང་སྟེ། ལྷན་ཚོགས་དེར་རོགས་སྐྱོར་གནང་མཁན་སྦྱིན་བདག་དང་རོགས་སྐྱོར་གནང་ཡུལ་སློབ་མ་ཚོའི་བར་ཟམ་པ་ལྟ་བུ་གནང་རྒྱུ་ལས། རྒྱལ་སྤྱིའི་བོད་ཀྱི་སློབ་མའི་ལྷན་ཚོགས་ནས་དངུལ་གྱི་ཐོག་ཐེ་གཏོགས་གནང་རྒྱུ་མེད་སྐོར་གསུངས་གནང་གི་འདུག། དེ་མིན་ལས་གཞི་དེའི་ཐོག་རྒྱབ་སྐྱོར་གནང་མཁན་ཕྱི་རྒྱལ་ཚོགས་སྡེ་ཁག་ནས་རྒྱལ་སྤྱིའི་བོད་ཀྱི་སློབ་མའི་ལྷན་ཚོགས་ལ་ཞལ་པར་དང་དྲ་ལམ་གྱི་བརྒྱུད་འབྲེལ་བ་གནང་བའི་འབོད་སྐུལ་གནང་གི་འདུག། རྒྱལ་སྤྱིའི་བོད་ཀྱི་སློབ་མའི་ལྷན་ཚོགས་དེ་ནི་བོད་རིགས་སློབ་ཕྲུག་ནང་ཁུལ་དབར་མཐུན་སྒྲིལ་དང་ཤེས་ཡོན་བརྗེ་ལེན། དེ་བཞིན་སྐུལ་འདེབས་བྱ་རྒྱུ་གཙོ་བོ་དམིགས་ཏེ་ཐོག་མར་ཕྱི་ལོ་2016་ལོར་གསར་འཛུགས་གནང་བའི་ཚོགས་པ་ཞིག་ཡིན་པ་དང་། ལྷན་ཚོགས་དེའི་ནང་ད་ལྟའི་ཆར་འཛམ་གླིང་རྒྱལ་ཁབ་ཁག་བཞི་ཙམ་གྱི་ནང་འཐུས་མི་དང་ཚོགས་པའི་ཡན་ལག་ཡོད་པ་རེད་འདུག། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ཨ་རིའི་ཅི་ཀ་གོ་སློབ་ཆེན་གྱི་ཆབ་སྲིད་ཚན་རིག་སློབ་དཔོན་ཅཱལ་སི་ལིབ་སན་ལགས་ཀྱིས། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་དང་རྒྱ་ནག་གཞུང་གཉིས་ཀས་ཏོག་དབྱིབས་ནད་ཡམས་ཀྱི་ཛ་དྲག་ལས་ཀྱང་ཆབ་སྲིད་ཀྱི་དགོས་མཁོ་གལ་ཆེ་བརྩིས་ཡོད་པའི་སྐྱོན་བརྗོད་བྱས་ཡོད་འདུག། གནས་ཚུལ་རྒྱས་པ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཆེས་ཛ་དྲག་གི་རང་བཞིན་ལྡན་པའི་རྒྱ་ནག་ནས་ཁྱབ་གདལ་བྱུང་བའི་ཏོག་དབྱིབས་ནད་ཡམས་དང་འབྲེལ་ཏེ། རྒྱལ་སྤྱིའི་མི་མང་དང་གཞུང་ནས་ད་རེས་རྒྱ་ནག་དམར་ཤོག་གཞུང་གིས་ནད་ཡམས་དེ་ངོ་ཐག་ཆོད་པའི་ཉིན་དང་པོ་ནས་འཛམ་གླིང་ཡོངས་ལ་བསླུ་བྲིད་བཏང་ཡོད་པ་མ་ཟད། འཛམ་གླིང་འཕྲོད་བསྟེན་ལྷན་ཚོགས་དང་ལག་འབྲེལ་གྱིས་གནས་ཚུལ་སྦས་གསང་བྱས་པར་སྐྱོན་བརྗོད་མང་པོ་ཞིག་ཡོང་བཞིན་ཡོད་པ་རེད། རྒྱ་ནག་གཞུང་གིས་སྤྱི་ཟླ་12་ནས་ནད་ཡམས་འདི་ཛ་དྲག་གི་རང་བཞིན་ཡིན་པར་ཤེས་རྟོགས་བྱུང་ཡོད་ཀྱང་། སྐབས་དེར་བརྟག་དཔྱད་གནང་མཁན་གྱི་སྨན་ཁང་གཙོས་སྨན་པ་རྣམས་ལ་སྦས་གསང་བྱེད་དགོས་པའི་བཀོད་ཁྱབ་བཏང་ཡོད་པ་དང་། རྒྱ་ནག་གི་ནོར་འཁྲུལ་གཅིག་ཙམ་མིན་པར་ཆེས་ཛ་དྲག་གི་ནོར་འཁྲུལ་མང་དག་ཅིག་བཟོས་ཡོད་པ་དང་། ལྷག་པར་དུ་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་དང་རྒྱ་ནག་གཞུང་གཉིས་ལ་ཞིབ་དཔྱོད་རིགས་རྩ་བ་ནས་ད་བར་གནང་མེད་པའི་Real Clear Politics་ཞེས་པའི་དྲ་ཐོག་གི་གསར་ལམ་ཞིག་གི་སྒང་། ཤི་ཀ་གོ་གཙུག་ལག་སློབ་གྲྭ་ཆེན་མོའི་ནང་ཆབ་སྲིད་ཚན་རིག་གི་སློབ་དཔོན་གནང་བཞིན་པ་སྐུ་ཞབས་Charles Lipson་ལགས་ཀྱིས་དཔྱད་རྩོམ་འདིའི་ནང་སྤེལ་འདུག། འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ཁོང་གིས་གནད་དོན་འདིའི་སྐོར་གསུངས་དོན། I think that there are undoubtedly many lower level workers at the WHO who put public འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ནང་ཕྱག་ལས་གནང་བཞིན་པའི་ལས་བྱེད་གནས་རིམ་དམའ་བ་མང་པོས་མི་མང་གི་འཕྲོད་བསྟེན་གལ་གནད་ཆེ་ཤོས་སུ་བརྩིས་ཡོད་ན་ཡང་། གོ་གནས་མཐོ་བ་ལས་བྱེད་ཁག་ཅིག་ནས་རྒྱ་ནག་དམར་ཤོག་གཞུང་གི་ཁེ་ཕན་དངོས་སུ་བཏང་བ་དང་། ད་དུང་རྒྱ་ནག་གཞུང་ལ་སྐྱོན་བརྗོད་རིགས་རྩ་བ་ནས་མི་ཡོང་བའི་གནས་ཚུལ་ཁག་ཅིག་སྦས་ཐབས་བྱས་ཡོད། ད་ཆ་ཏོག་དབྱིབས་ནད་ཡམས་ཀྱི་གནད་དོན་འདི་ཆབ་སྲིད་ཀྱི་དགོས་མཁོ་ཞིག་ཏུ་གྱུར་ཡོད་པ་མ་ཟད། ཐའེ་ཝན་གྱི་ནང་ཏོག་དབྱིབས་ནད་ཡམས་སྔོན་འགོག་དང་འབྲེལ་ཏེ་གྲུབ་འབྲས་ཡག་པོ་ཐོན་ཡོད་པ་གནས་ཚུལ་དེ་ཚོ་ཡང་རྒྱ་ནག་གཞུང་དང་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་གཉིས་ཀྱིས་ངོས་འཛིན་རྩ་བ་ནས་བྱས་མེད། Avoiding any recognition that Taiwan has done a good job. All of that is political. ད་དུང་སྐུ་ཞབས་ལིབ་སན་ནས་གསུང་ཡག་ལ། Taiwan is recognized by Beijing as a province of China. རྒྱ་ནག་གིས་ཐའེ་ཝན་ནི་རྒྱ་ནག་གི་ཆ་ཤས་ཤིག་ཡིན་པར་བཤད་བཞིན་ཡོད་ཙང་། ད་རེས་ཐའེ་ཝན་གྱིས་རྒྱ་ནག་ལ་བརྟེན་མ་དགོས་པར་ཐའེ་ཝན་ནང་ཏོག་དབྱིབས་ནད་ཡམས་ཚགས་ཚུད་ངང་སྔོན་འགོག་བྱེད་ཐུབ་པ་བརྗོད་བཞིན་ཡོད་པ་དེ་ལ་རྒྱ་ནག་གཞུང་གིས་སྐྱོན་བརྗོད་དང་མི་མཐུན་པའི་རྣམ་འགྱུར་བཏོན་ཡོད་པ་མ་ཟད། རྒྱ་ནག་གིས་དགག་པ་བརྒྱབ་པར་བརྟེན་ཏོག་དབྱིབས་ནད་དུག་གི་དཀའ་ངལ་འཕྲད་བཞིན་ཡོད་པའི་སྐབས་སུ་ཡང་ཐའེ་ཝན་རྒྱལ་སྤྱིའི་འཕྲོད་བསྟེན་ལྷན་ཚོགས་ཀྱི་ཚོགས་མིའི་ཁོངས་སུ་འཛུལ་ཞུགས་བྱེད་ཐུབ་མེད། Including the refusal to allow Taiwan to even have observer status at the WHO. སྐུ་ཞབས་ལིབ་སན་ལགས་ནས་རྒྱ་ནག་གཞུང་དང་སྲིད་འཛིན་ཞི་ཅིན་ཕིང་གཉིས་ལ་གནོན་ཤུགས་ཇེ་མང་སླེབས་བཞིན་ཡོད་ཀྱང་། རྒྱ་ནག་ནང་འགྱུར་བ་ཞིག་ཐེབས་ཀྱི་ཡོད་མེད་ཐད་ད་ལྟ་ཁ་གསལ་བཤད་ཐུབ་ཀྱི་མེད་པ་གསུངས་སོང་། འོན་ཀྱང་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་ཊེ་ཌྲོ་སི་གྷེ་བྷི་ཡ་སིས་ལགས་ཀྱིས་ད་རེས་ནོར་འཁྲུལ་ཚབས་ཆེན་ཞིག་བཟོས་ཡོད་ཙང་། ཁོང་ངེས་པར་དུ་སྒྲིག་འཛུགས་དེ་ཡི་ལས་ཁུར་ནས་རྩ་དགོངས་ཞུ་དགོས་ཀྱི་རེད་ལ། དེ་མིན་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ལ་རོགས་དངུལ་རྣམས་མཚམས་འཇོག་བྱེད་སྲིད་པ་གསུང་གི་འདུག། He should step down. There will be continuing pressure, and the main pressure will come from funding. རྩ་བའི་ཕྱི་ཚེས་7་ཉིན་ཨ་མི་རི་ཀའི་ཕོ་བྲང་དཀར་པོའི་གསར་འགོད་ལྷན་ཚོགས་ཤིག་གི་ཐོག་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་སྐོར་གླེང་སློང་བྱུང་ཡོད་པ་དང་། སྐབས་དེར་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་མཆོག་ནས། To the WHO, we're going to put a very powerful hold on it. འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ལ་རོགས་དངུལ་སྤྲོད་རྒྱུ་མཚམས་འཇོག་བྱེད་སྲིད་པ་ཉེན་བརྡ་བཏང་ཡོད། When they call every shot wrong, that's no good. བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་བོད་མི་ཚོས་རྒྱ་གར་གྱི་ཡུལ་ཁྲིམས་དང་འཕྲོད་བསྟེན་དང་འབྲེལ་བའི་ལམ་སྟོན་ཁག་ངེས་པར་དུ་འགན་འཁུར་དང་ལེན་ཞུ་དགོས་པའི་སྐུལ་མ་གནང་འདུག། གནས་ཚུལ་རྒྱས་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་གར་རྡ་རམ་ས་ལར་རྟེན་གཞི་ཆགས་པ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཉེ་ལམ་ཡུ་རོབ་སི་པན་རྒྱལ་ཁབ་ཏུ་བོད་མི་དགུང་ལོ་70་སོན་པ་ཟིག་ཏོག་དབྱིབས་ནད་དུག་གི་དབང་གིས་འདས་གྲོངས་སུ་གྱུར་ཡོད་པས་ཚང་མས་ཐུགས་སྨོན་གནང་རོགས་ཞུ་རྒྱུ་དང་། ཏོག་དབྱིབས་ན་ཚ་འདི་ནམ་རྒྱུན་ས་གནས་ཕར་ཚུར་ལ་འགྲོ་སྐྱོད་གནང་མཁན་ཚོར་འགོས་ཚབས་ཆེན་པོ་ཡོང་གི་ཡོད་པས། མི་མང་ཚོས་རྒྱ་གར་གྱི་ཡུལ་ཁྲིམས་སྲུང་བརྩི་དང་འཕྲོད་བསྟེན་དང་འབྲེལ་བ་གི་ལམ་སྟོན་ཁག་ལ་ངེས་པར་དུ་འགན་འཁུར་ཆེན་པོ་བཞེས་རོགས་གནང་ཞེས། སྤྱི་ཟླ་4་པ་གི་ཚེས་པ་10་གི་ཉི་མ་བརྙན་འཕྲིན་དྲ་ལམ་དུ་འབོད་སྐུལ་གནང་གི་འདུག། ཡུལ་སྐོར་སྤྲོ་འཆམ་བྱེད་ནི་ཡིན་པ་ཡིན་ནའི་རེད། ཨ་ནི་ཡང་ཆོས་ཕྱོགས་ཐོག་ནས་ཞུ་མཁན་ཡིན་ནའི་རེད། དེ་འདྲའི་ཕེབས་མཁན་མང་ཤོས་ཆགས་ཀྱི་ཡོད་དུས་ཁག་ལ་གཞིས་ཆགས་ཁག་ལ་དམ་དྲག་འདི་མུ་མཐུད་ནས་གནས་ས་རེད་བསམ་གྱི་འདུག། འདི་སོང་ཙང་ཨ་ནི་མི་མང་ཚང་མས་ཀྱིས་རྒྱ་གར་གྱི་ཡུལ་ཁྲིམས་དང་ས་གནས་ཀྱི་བཀའ་སློབ་ལམ་སྟོན་འཕྲོད་བསྟེན་དང་འབྲེལ་བ་ཡིན་གཅིག་མིན་གཅིག་ག་ཚོད་རེད། འགན་འཁུར་ཆེན་པོ་བཞེས་རོགས་གནང་། ཨ་ནི་ཁོ་དམ་དྲག་ཡོད་པའི་སྐབས་ལ་ཨ་ནི་ཛ་དྲག་པོ་ཞེ་པོ་ཅིག་ཡིན་ན་མ་གཏོགས་ཕྱི་ལོགས་ལ་མ་ཕེབས་རོགས་གནང་། གཞིས་ཆགས་ཁག་ཏུ་བོད་མི་ཟིག་སྨྱུང་བ་ཡིན་ན་སྤྱི་ཡོངས་ཀྱི་ཆ་ནས་88%་དེ་འཕྲོད་བསྟེན་ལས་ཁུངས་ལ་གྲ་སྒྲིག་ཡོད་ཁར། དེའི་ཤུལ་གྱི་19%་དེ་ཡང་ཐབས་ཤེས་གཞན་གནང་རྒྱུ་ཡོད་པར་གསུང་གི་ཡོད་འདུག་ཅིང་། དབུས་སའི་ལས་བྱེད་ཚང་མས་ད་བར་གང་ཐུབ་ཅི་ཐུབ་གནང་བར་བསྔགས་བརྗོད་དང་། ད་རུང་མུ་མཐུད་འབད་བརྩོན་གནང་རོགས་མ་གཏོགས་མིའི་ལུས་སྲོག་ལ་ཉེན་ཁ་ཡོད་པས་མ་ཚད། གཞིས་ཆགས་གཅིག་ལའང་ནད་པ་ཟིག་ཐོན་པ་ཡིན་ན། སྤྱི་ཚོགས་དང་ང་ཚོའི་ཁྱིམ་མཚེས་ལ་གནད་དོན་ཆེན་པོ་ཆགས་ཉེན་ཡོད་པར་བརྟེན། ཚང་མས་འགན་འཁུར་ཆེན་པོ་བཞེས་དགོས་པའི་འབོད་སྐུལ་ནན་ཏན་གནང་གི་འདུག། རྒྱ་གར་ནང་ན་ཚ་འགོས་ཁྱབ་ཀྱི་རྒྱུ་རྐྱེན་གཅིག་ནི་ན་ཚ་འགོས་པ་ཡོད་བཞིན་དུ་ཆོས་ཚོགས་ཟིག་ཡུན་རིང་འཚོགས་པ་ལ་བརྟེན་ནས། མི་མང་བོར་འགོས་ཁྱབ་དང་རྒྱ་གར་ཡོངས་སུ་འཐོར་གྲམ་བྱུང་ཡོད་པ་བཞིན། ལྷོ་ཀོ་རི་ཡ་རྒྱལ་ཁབ་ཏུའང་ཆོས་ཚོགས་ཆེན་པོ་ཟིག་འཚོགས་ཏེ་ན་ཚ་འགོས་ཁྱབ་ཆེན་པོ་གྱུར་ཡོད་པས། ང་ཚོས་དེ་རིགས་ལས་བསླབ་བྱ་བླངས་ཏེ་དགོན་སྡེ་ཁག་ཏུ་ད་ལྟར་གནང་བཞིན་པ་ལྟར་དུ། མི་ཕན་ཚུན་རྒྱང་བཀྱེད་ཀྱི་ལས་འགུལ་མུ་མཐུད་གནང་གལ་ཆེ་བར་ལམ་སྟོན་གནང་གི་འདུག། ཨ་ནི་དགོན་སྡེ་ཁག་ནང་ལ་ད་ལྟའི་ཆ་ལ་རྒྱ་གར་གཞུང་གི་ལམ་སྟོན་གཞིར་བཟུང་སོ་ཤལ་ཌིས་ཊེན་སིང་ཟེར་གྱི་རེད། ཕར་ཐག་རིང་པོ་བྱས་བྱས་མི་འཛོམས་ཆེན་པོ་མ་འཛོམས་ཡ་གནང་གི་ཡོད་རེད། འདི་མུ་མཐུད་གནང་རོགས་གནང་བྱས་བྱས་ཞུ་ཡ་ཡིན། འདི་སོང་ཙང་ལྷོ་ཀོ་རི་ཡ་ནང་བཞིན་ནི་ཛམ་མུ་དིན་ནང་བཞིན་བྱས་བྱས་ཡང་ང་ཚོ་ཡང་དགོན་སྡེ་ཁག་ལ་འདི་འདྲའི་ཆགས་པ་ཡིན་པ་ཡིན་ན་ཛ་དྲག་པའི་གནས་ཚུལ་ཆགས་པའི་ཉེན་ཁ་འདུག། གཞན་ཡང་སྲིད་སྐྱོང་མཆོག་གིས་རྒྱ་གར་ནང་རིམ་པས་སྤྱི་ཚོགས་ཀྱི་ལས་རིགས་ཁ་ཤས་སྒོ་ཕྱེ་སྲིད་པ་ལས། སྤྱི་ཡོངས་ཀྱི་ཆ་ནས་ད་དུང་ཡང་བདུན་ཕྲག་གཉིས་ཙམ་རེར། རང་ཁྱིམ་ནས་ཕྱི་ལ་ཐོན་མི་ཆོག་པ་གི་བཀའ་རྒྱ་ཡོང་སྲིད་པ་ཡིན་པས། ཕྲུ་གུ་དང་རྒན་རྒོན་སོགས་ལ་བཟའ་ཆས་གྲ་སྒྲིག་ཡོད་ན་ཡག་པོ་ཡོད་པ་དང་། རང་ཉིད་ཁྱིམ་དུ་བཞུགས་རིང་ཕ་མ་དང་ཕྲུ་གུའི་བར་འབྲེལ་ལམ་ཡག་ཏུ་གཏོང་བ་དང་། དཔེ་ཆ་མང་ཙམ་ཀློག་པ། ལུས་སྦྱོང་གི་རིགས་སྣ་ཚོགས་བྱས་པ་བརྒྱུད་དེ་འཕྲོད་བསྟེན་ལ་དོ་ནན་དང་། སྔོན་འགོག་གི་ཆེད་དུ་འབད་བརྩོན་གནང་དགོས་པ་ལམ་སྟོན་གནང་གི་འདུག། ཡང་ཉེ་བའི་ཆར་བཞུགས་སྒར་རྡ་རམ་ས་ལ་ཁུལ་གྱི་ཀང་ར་རྫོང་གི་རྫོང་དཔོན་ར་ཀེ་ཤི་ཀུ་མར་མཆོག་གིས། ཉེ་ལམ་ཀང་ར་རྫོང་གི་གངྒཱ་ཊི་ས་གནས་ནང་ཏོག་དབྱིབས་ནད་པ་ཟིག་ཐོན་རྗེས་སུ། ས་གནས་དེ་ཁུལ་ཡོངས་སུ་བཀག་སྡོམ་གྱིས་ཉེན་ཚབས་ཆེ་བ་གི་ས་གནས་སུ་ཡོངས་བསྒྲགས་བྱས་ཡོད་ཅིང་། བཞུགས་སྒར་ཁུལ་དུ་ཏོག་དབྱིབས་ནད་པ་མི་གཅིག་འདས་གྲོངས་སུ་གྱུར་ཡོད་ན་ཡང་། འདས་པའི་ཉི་མ་14་གི་རིང་ཏོག་དབྱིབས་ནད་པ་གསར་བ་མི་གཅིག་ཀྱང་ཐོན་མེད་པ་མ་ཟད། ནད་པ་དང་འབྲེལ་ཡོད་གཙོ་ཆེ་བ་ཚང་མ་བརྟག་དཔྱད་བརྒྱུད་ཏོག་དབྱིབས་ནད་དུག་མེད་པ་གི་འབྲས་བུ་ཐོན་ཡོད་པས། བཞུགས་སྒར་རྡ་སྟེང་ཁུལ་ནི་ད་ཆ་ཉེན་ཚབས་ཆེ་གྲས་ཀྱི་ས་གནས་ཆགས་མེད་ཅེས་གསལ་བཤད་གནང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། ཐེངས་འདིའི་སྲོལ་རྒྱུན་དང་དེང་དུས་གཞས་སྣ་གཟིགས་འབུལ་ཞུ་རྒྱུའི་ལས་རིམ་ནང་། བོད་ཀྱི་གཞས་མ་སྒྲོལ་མ་མཚོ་ལགས་དང་འཇམ་དབྱངས་སྒྲོལ་མ་གཉིས་ལགས་ནས་བཏང་གནང་བའི་གཞས་སྣ་གཟིགས་འབུལ་ཞུས་པའི་རྗེས། བདུན་ཕྲག་འདིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་མཇུག་སྒྲིལ་ཞུ་ཡས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ལ་ཐུགས་སྣང་གནང་བར་ཐུགས་རྗེ་ཆེ། ཚིག་འཇམ་ཆེ་དེ་མིན་རུང་།